མི་གཞན་དག་བསམ་ཤེས་མ་བྱས་ནས་རང་གིས་བསམ་ཤེས་བྱེད་འོ་རེད། རང་ངའི་བཟའ་ཟླ་ཡིན་ནའི་རང་པཱ་ལགས་མདུན་ལ་ཁས་ལེན་མྱོང་མེད་པ། ང་འདི་འདྲ་ཞིག་གི་ཞོག་ཤིག་ཚེ་མ་ཟ་ཆུ། རང་གི་ཨ་མ་ལགས་མདུན་ལ་ང་ཁས་ལེན་མྱོང་མེད་པ། ཨོ་ཙི། ལོག་ཡོང་པས། ཡོ། ལོག་ཡོང་ནས་སྐད་ཆ་བཤད་ཡོང་མི་འདུག་ནོར་བུ། ག་རེ་བྱས་སོང་ཨ། རྨོ་ལ་ཅིག་ཤོད་ད། ཤོད་ད་བྱས། ཡོ་ཡོ་ཡོ་ཡོ། ག་ཆི་བ་རེད། ཡོ། བུ་མོ། ག་རེ་བྱས་སོང་། ངུ་ཡག་ག་རེ་འདུག་ཝེ། རྨོ་ལ་ཅིག་ཤོད་ད། ཚིག་པ་ལ་ཉེ་ཞིག་འདུག་ཁྱེད་རང་ག་ནང་ཡོད། ཨ་ཅེ། ངུ་གི་ཡས། ཨ་ཙི། ངས་ད་བྱའོ། ཨ་ཙི། ངའི་བུ་མོ་ག་རེ་བྱས་སོང་ཨ། ག་རེ་བྱས་སོང་། ག་རེ་བྱས་སོང་ཨ། སུས་ཨོ་ཡོད་བཤད་བྱུང་། ཨོ་ཡོད་བཤད་མཁན་མ་བྱུང་། ཨ་ནི་ག་རེ་བྱས་པ་རེད། ལས་ཀའི་དོན་དག་རེད་པས། མ་རེད། ཨ་ནི་ག་རེ། མ་ཤོད་ད། ཨ་ནི་ག་རེ་བྱས་སོང་ཨ། མ་ཤོད་ད། ཁྱོད་ཤོད་ད། སྐད་ཆ་མ་གསུང་། ལི་ཁྲོན་རེད་པས། ཨ་མ་ལགས། ཁྱེད་རང་གིས་མི་དེའི་མིང་མ་བོས་ན་ཡོང་འདུག་གས། གང་ལྟར་མི་འདི་དང་འབྲེལ་བ་འདུག་མ། ངས་ཁྱེད་རང་གཉིས་ཁ་བྲལ་ཟེར་ལབ་པ་ཡིན་པ། ཁ་བྲལ་རེད། ཁྱེད་གཉིས་ད་ལྟ་ཁ་བྲལ་རྒྱུ་ཡིན་པས་ཨ། ཚེ་རང་ཡིན་ན་ཨ་མའི་ཁ་ལ་ཁྱོན་ནས་ཉན་གྱི་མི་འདུག་ངས་རང་ལ་མི་དེ་གནོད་སྐྱེལ་ཡ་མི་འདུག་ཁྱེད་གཉིས་འཚམ་པོ་མི་འདུག་ཐེངས་མ་ག་ཚོད་བཤད་བྱུང་ཨ། ངས་རང་གནོད་སྐྱེལ་སྲིད་ཀྱི་རེད་པས། འདི་ད་ཁྱེད་རང་གཉིས་མཉམ་དུ་བསྡད་རྗེས་ཡ་ག་རེ་བྱུང་སོང་། ཚང་མ་སྐྱག་རྫུན་བཤད་ནས་ད་དུང་རང་ལ་སྤུ་གུ་བཞག་ཟེར་ལབ་རུ་བཅུག་རང་ཆུང་དུས་ནས་བློ་ཁོག་ཆེན་པོ་དེ་འདྲས་མེད་པ། ད་ལྟ་འདི་ད། ག་རེ་ཟ། ད་དུང་ཀླུ་ནག་ཟེར་མཁན་འདི་ད། ད་མ་གསུང་ད། ང་དེ་ཚོ་ཉན་འདོད་མི་འདུག་བྱས་ན་རང་ཨོ་ཡོད་ག་འདྲས་བཤད་ཆོག་མ་བྱེད་ཤོད་ད། བཤད་འདོད་མི་འདུག་རང་གིས་ང་མ་བཤད་ན་ངས་ལི་ཁྲོན་འཚོལ་ག་འགྲོ་དུས་ག་འདྲས་སེ་ལབ་དགོས་རེད། ཨ་ཙི། ང་བཤད་འདོད་མི་འདུག་ཁྱོད་ག་ན་ཡོད། ད་བྲིས་བྲིས་ཧ་གོ་ཟེར་བྱས། རང་ནི་ལི་ཁྲོན་ཟེར་མཁན་འདི་ཡིན་པ་ཤེས་པ་ནས་བཟུང་ངུ་ཚ་གས་ཟེར་བྱས་སྨྱོན་པ་ཟེར་བཟོས་ཤག་ཡོང་ང་ཡོང་ང་། ད་བཤད་མ་རེད། བཤད་མ་རེད། ཡོང་ཤུ་ཤུ། ཨོ་ཡ། ད་མི་སྐྱིད་མ་བྱེད་ཤུ་ཨོ། རང་གིས་མ་བཤད་ན་ངས་ཤེས་ཀྱི། ཡོང་ཡོང་ད་མ་ངུ་ཤིག་ཡོ། ག་རེ་བྱས་སོང་། སྐད་དེ་འདྲ་རྒྱབ་བྱས། ཨ་ཙི། ཡོ། ག་རེ་བྱས་སོང་། མིག་ཆུ་བཏང་ཡག་ག་རེ་འདུག་ཨ། ག་རེ་བྱས་སོང་། ངས་ཁྱེད་རང་ལ་པར་བཟོས་ལབ། ཁྱེད་རང་གིས་བཟོས་ན་ད་ག་རེད། ངའི་པར་དྲ་ཐོག་བཀྲམ་དགོས་ཡ་འདུག་གས། འདི་དོན་དག་བཟང་པོ་རེད་པ། ཨོ། རང་པར་མི་སྙིང་རྗེ་མོ་ཞེ་དྲག་ཐེབས་ཤག་ངས་ཚང་མ་ངའི་ཨ་ཅག་གི་བུ་མོ་གཅེན་པོའི་བ་དེ་ཚོ་ལས་སྙིང་རྗེ་ཡོད་པ་ར་སྤྲོད་བྱེད་བཅུག་དགོས་བསམ་བྱུང་། དེ་ག་རེ་ཡོད་རེད། ཡང་ཡང་ག་རེ་ཡོད་རེད། ག་རེ་བྱས་སོང་། ཨ་ལས། ལི་ཁྲོན་གྱིས། མི་དེ་མིང་བོས་མ་འོང་། ཁྱེད་རང་ངས་མཁྱེན་གྱི་ཡོད་པས། ཁྱེད་རང་ངས་མཁྱེན་པས། ང་མིག་ཆུ་རང་དབང་མེད་པར་ཤོར་གི། དེ་འདྲའི་གསོན་པོ་ལ་ཁྱེད་རང་མཐོང་བ་དང་ང་སྐྱིད་པོ་ཁྱོན་ནས་མི་འདུག་ཡོང་ང་། ལོག་ཡོང་པས། ལོག་ཡོང་པ་ཡིན། ཡ། ཁ་ལག་ཟོ་ཤིག་ཁྱེད་རང་མཆོད་ཤིག་ང་ཟ་འདོད་མི་འདུག་ཁ་ལག་ཟ་གི་མིན་ཟེར། ངས་རང་དོན་དག་བཤད་ཡོད། ངས་རང་བཤད་འོ། ཁ་སང་ང་དགའ་རོགས་ཐུག་ག་ཕྱིན་པས། རུས་ཧོང་ཟེར་མཁན་ཨ་ཅག་ལགས་ཤིག་འདུག་ཆ་རྐྱེན་ཡག་པོ་ཞེ་དྲག་འདུག་ང་མོ་རང་མཐོང་བ་དང་དགའ་པོ་ཞེ་དྲག་བྱུང་། མོ་རང་འདུག་སེ་ཐུག་པ་དང་ཆང་ས་རྒྱབ་འདོད་ཞེ་དྲག་བྱུང་། བྱས་ཙང་བུ་རང་གི་བསམ་འཆར་ཉན་འདོད་འདུག་ཁྱེད་རང་མཐོང་དུས་ནང་བཞིན། དེ་ག་རེ་ཟེར་གྱི་ཡོད་རེད། སྐྱོན་འདོད་ཡོད་ན་ཁྱེད་རང་སྐྱོན། ང་བཀའ་འདྲི་མ་གནང་དང་། རང་གིས་ང་དགའ་རོགས་སྒྲིག་ག་རྒྱུགས་ཟེར་གྱི་འདུག་ག་ཡ། ལས་ག་རེ་ཡོད། ང་ནང་འཚོལ་མཁན་མེད། རང་བུ་འཚོལ་མཁན་ཡིན། ལི་ཁྲོན། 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 ཨ་ཅག་ལགས། ག་རེ་གནང་སོང་། ངས་རང་དྲིས་འོ། ང་ཚོའི་སྦྱིན་བདག་ལ་རང་གིས་ཨོ་ཡོད་ག་རེ་བཤད་པ། ངས་ཨོ་ཡུན་བཤད་མེད། ཨོ་ཡུན་བཤད་མེད། རང་ངའི་མིག་ལྟོས་དང་། རང་གིས་ཨོ་ཡུན་བཤད་མེད་ན་ཅིན་ཞང་སེམས་སྡུག་མདོག་ཁ་པོ་དེ་འདྲས་བྱེད་ཀྱི་རེད་པས། སྐད་ཆ་དྲིས་ནས་ཤེས་ཀྱི་མི་འདུག་ཡིན་ནི། ཨ་ཙི་ངའི་མིག་ལྟོས་དང་ཆེ། ཡིན་ནི་རང་གིས་ཅིན་ཞང་ག་རེ་བྱས་པ། ཡ་དེ། དོན་དག་ཁག་ཁྱེར་ཅིག་རྫ་མ་ཚོས་པ། ཚུར་ཡོང་བྱས་སྐད་ཆ་དྲི་མཁན་ཡོད་རེད་པས། རང་མིག་བལྟས་བྱས་ཕན་ཐོགས་ག་རེ་ཡོད་རེད། རང་ཇུས་གཏོགས་ག་རེ་ཐོག་ད་དུང་ཅིན་ཞང་དང་འབྲེལ་བ་བྱེད་ཀྱི་པས། ངོ་ཚ་གི་མི་འདུག་གས། རྗེས་མ་ནས་འབྲེལ་བ་བྱེད་མིན། ཡ། རང་ཚུར་ཤོག་དང་། ངས་ཞུས་པ་དེ་ངས་འགན་མ་བྱུང་ང་། ཨོ་ཡ་བྲིས། རང་ཕར་ཕྱིན་བྱས་རང་བུ་མོ་སྐད་ཆ་ཡག་པོ་དྲིས། འདི་ནས་ཚུར་ཡོང་བྱས་དྲིས་དང་། ཡ་ཆེན་ཆ་མ་ལ། པཱ་ལགས། ང་ལས་ཀ་འགྲོ་གི་ཡིན་ད། ཨ་མ་ལགས་རྨོ་ལགས། ང་འགྲོ་གི་ཡིན་ད། ཐུགས་བདེ་མོ་གནང་ཞིག་བཱའི་བཱའི། དགོང་མོ་སོང་། ཁྱེད་རང་གིས་གྱོན་སའི་བཞེས་པ་ད་ལྟ་གྱོན་བཞིན་པའི་སྒང་རེད་ཤག་ཏོག་ཙམ་ནས་གྱོན་རོགས། ཅི་ཅོ། ཡ། ཡོང་པས། སྡོད་ད། ཡ་སྡོད་ད། དེ་རིང་ག་རེ་བསམ་བྱུང་། ལག་པ་ཤོག་འདི་འདྲས་བྱས་ང་ཁ་ཧྥེ་ཞིག་བཏང་འདུག་ས་ཆ་འདི་ག་པར་ཡིན་མིན་ཧ་གོ་ཡོད་པས། སེ་བེ་ཏི་རེད་ད། དེ་ཇ་བཏུང་ཡོང་མ་རེད། ཁོག་པས་བཏུང་རེད། ཕྱུག་བདག་ཚོ་ཨ་ཞེ་ད་སྐྱེལ་ཡག་ག་འདྲས་བྱས་པ་རེད། ངས་རང་ཤེས་ཡོང་། ཨ་ཙི་རྗེས་མ་ནས་བྱས་སྐུ་དྲག་གི་འཚོ་བ་སྐྱེལ་དགོས་རེད། ཕྱི་དྲོ་ཇ་བཏུང་རེད། ཡ་འཐུང་ཞིག་མིང་ཚང་མས་འདི་འདྲས་བྱས་པ་རེད་པས། ཅོ་ཅོ་ཡོད་པའི་ཞུ་བོ་ཚང་མ་འཚོ་བ་སྐྱིད་ཤོས་བྱ་རྒྱུ་ཞིག་བློ་བདེ་བྱེད། ཡ་འཐུང་ད། ང་དེ་འདྲ་བཤད་ཡོད་པས། ཞེ་དྲག་གི་མེད། ཞོར་ལ་རང་ལྟ་ཚེ་ག་ཡོང་པས། མ་ཤེས་ན་ང་འགྲོ་གི་ཡིན་ད། ལས་ཞེ་དྲག་ཡོད། མ་རེད་མ་རེད། ངས་རང་ཤེས་ཡོད། རང་ནི་དངངས་སྐྲག་ཚ་པོ་ད་ག་བསྡད་འདུག་བ། དེ་ཤག་ཡི་ཁྲང་གིས་ང་གཅིག་པོ་ནང་ལ་གཡུག་བྱས་བསྡད་པ་མཐོང་དུས་མོ་རང་སྐྱིད་པོ་ཞེ་དྲག་བྱུང་མི་འདུག་བྱས་ཙང་ང་དྲ་ཐོག་ནས་གཉེན་སྒྲིག་སྒྲིག་ཡས་སྐོར་ཞིག་ངོ་སྤྲོད་བྱས་བྱུང་། པཱ་ལགས་རང་ཡང་ལྟ་ཚུལ་ཞིག་བྱེད་ད་ཟེར་གི། ངས་ངོ་རྒོལ་མཐའ་གཅིག་ཏུ་བྱས་པ་ཡིན། ང་ལོ་ཆེན་འདི་འདྲས་སླེབས་ཚར་རེད་པ། དགའ་རོགས་བཙལ་བྱས་ག་རེ་བྱེད་དགོས་རེད། འདུག་སེ་དེ་རིང་སྐྱིད་ཤང་རེད་ཟེར་ལབ་པ་ཡིན། ཡིན་ནའི་མོ་རང་གིས་ཨུ་ཚུགས་མཐའ་སྐྱེལ་བྱས་བྱས། ངའི་སེམས་ནང་གི་མེ་ལྕེ་འདི་ཡང་བསྐྱར་འབར་བཅུག་བྱུང་། ངའི་བསམ་པར་མོ་རང་ང་བསྟན་བཤིག་ལེན་གི་བསམ་བྱུང་། འོ་རེད། རང་འདོད་པ་ནང་བཞིན་ཟེར་ལབ་ཡིན། མཐའ་མ་དེ་ངས་དཔྱད་གཞི་ཚང་མ་དྲ་ཐོག་ལ་སྤེལ་བཞག་དངོས་གནས་ཡིན། བསམ་ཡུལ་ལས་འདས་སོང་། དྲ་ཐོག་ནས་ལན་མང་པོ་དེ་འདྲ་རྒྱག་གི་རེད་བསམ་བསམ་གཉིད་ལམ་ལས་མེད། ལན་བརྒྱབ་ནས་བརྒྱ་ཕྲག་འཁོར་ར་འདུག་བྱས་ཙང་ངས་བུ་ལ་གྲངས་ཀ་ཅིག་སྡོམ་དང་ཟེར་ལབ་དུས། ཁ་ཤས་ཤིག་བདམས་ཤག་དེ་ཆ་ང་དེའི་ཆེད་དུ་དྲི་བ་ཚ་པོ་ཞིག་རག་འདུག་ཨ་ནི་ག་འདྲ་བྱས་སོང་། ཐོག་མའི་ཆེ་ཞིག་ལྟར་བྱས་ན་ཁ་ཤས་ཤིག་བལྟས་པ་ཡིན། ཡིན་ནའི་ཁ་ཅིག་ནི་ལོ་ཆེ་དྲགས་ཤག་ཁ་ཅིག་ནི་སྤུ་གུ་ཁྲིད་བྱས་དངོས་གནས་ཡིན་སྣང་བ་འགྲོ་གི་མི་འདུག་ཡིན་ནའི་ངས་དེ་ཤག་བུ་མོ་ཧོང་ཟེར་མཁན་ཞིག་བལྟས་པ་ཡིན། བུ་མོ་ཧོང་ཨེ། སྐུ་མཁྱེན་མ་ཧོང་ལགས། ཨ་ལས། ལོ་40ལྷག་ཙམ་དང་། གཟུགས་བྱད་ཨོ་ཙི། རྣམ་པ་ཡག་པོ་ཡོད་པ་སྒང་ལ། གཟུགས་པོའི་དྭངས་མདོག་ཁ་པོ་ཞིག་འདུག་གཙོ་བོ་དེ་སེམས་བཟང་མདོག་ཁ་པོ་ཞིག་འདུག་ཐེངས་མ་གཉིས་པ་ཐུག་དུས་ངའི་སྐྱེས་པ་ཡག་པོ་མེད་པ་ཧ་གོ་བྱས་སྐྱེས་པ་གྲོད་ཁོག་ཡི་ཅིག་ཉོས་ཤག་དེ་ཚོ་རང་གིས་ཤེས་ཀྱི་མ་རེད་པ། དེའི་མིང་ལ་ལྟོགས་དུས་ཟས་དང་འཁྱག་དུས་གོས་རྒྱག་པ་ཟེར། དེ་འདྲས་བྱས་པ་ད་ག་ང་སེམས་འགུལ་ཚད་མེད་ཐེབས་བྱུང་། ཐེངས་མ་དང་པོ་ཐུག་དུས་འོ་ད་ལྟ་ཐེངས་མ་དང་པོ་ངས་རྐང་འཁོར་བཏང་བྱས་མོ་རང་ཕར་སྐྱེལ་བ་ཟེར་དུས་མོ་རང་གིས་ནི་ལག་པ་འདུག་སེ་གཡུག་པ་ད་ག་ཕྱི་ལུགས་གྱོན་ཆས་གྱོན་པའི་མི་གཅིག་གིས་གུས་གུས་ཞུམ་ཞུམ་ངང་ཨའོ་ཏི་རྟགས་ཅན་མོ་ཊ་ཞིག་བཏང་བྱས་མོ་རང་ཁྲིད་སླེབས་སོང་། མགོ་སྐོར་ཞིག་ཡོད་པ་དེ་ཨའོ་ཏི་རྟགས་ཅན་མོ་ཊ་ཟེར་གྱི་ཡོད་རེད་པ། ཆ་རྐྱེན་ཡག་པོ་དེ་འདྲས་འདུག་པས། ག་རེ་བྱས་ནས་ཡིན་ན། དེ་སྔོན་མོ་རང་ལས་ཁུངས་ནང་གི་གཞུང་ཞབས་བྱས། ད་དུང་ལས་ཁུངས་ཀྱི་འགོ་ཁྲིད་ཡིན་པ་འདྲ། རྒན་ཡོལ་ཞུས་པའི་རྗེས་ལ་ཕྱིར་གཏོང་ནང་འདྲེན་གྱི་ཚོང་རྒྱག་གི་ཡོད་པ་འདྲ། དངོས་གནས་ཡིན། ཨ་ཞེ་དེ་དངུལ་འདུག་ག་ ཐེངས་མ་དང་པོ་ང་ཁ་ལག་བཏང་དུས་མཚོ་སྲས་པའོ་ཡིས་བཏང་བྱུང་། ངའི་བསམ་པ་ནི་ཚེ་སྔོན་མ་རེད་བསམ་བྱུང་། ཆེ་ཆུང་དང་དེ་ག་ཙམ་ཞིག་འདུག་ག་དེ་ཚོ་ང་ཚོས་ཟ་མྱོང་མེད་པ། ཤ་ཆེན་པོ་དེ་ག་ཙམ་བཏང་བྱུང་། རང་གི་ཤིང་ཡོད་པའི་ཨར་དང་དེ་འདྲས་སུ་གཡུག་གི་དངོས་གནས་ཡིན། ལག་པ་ཤ་ང་ལ་ནི་དཔེ་རེད། རང་གིས་རྩིས་ཤིག་རྒྱབ་དང་། ལོ་གཅིག་ལ་ཚོང་ག་ཚོད་རྒྱབ་ཡོད་རེད། དུང་ཕྱུར་28རེད་ད། ཨ་ནི། ལོ་ཕྱེད་བྱས་རྩིས་རྒྱབ་ཡིན་ནའི་དུང་ཕྱུར་14རེད་ད། མི་ཚེ་ཆ་རྐྱེན་ཡག་པོ་འདི་འདྲའི་ཅོ་ཅོ་ང་སེམས་ག་འདྲས་ཤོར་རེད། ཅོ་ཅོ་རང་ལ་རྣམ་པ་དང་འཇོན་ཐང་ག་གེ་མེད་པ། ཨ་ཅག་ལགས་ད་ག་རེ་བསམ་ཡིན་ན། རང་གི་ཤིང་ཡོད་པས་རང་ཅོ་ཅོ་སྐད་གྲགས་ཆོད་པའི་རྒྱལ་ཁབ་རིམ་པ་དང་པོའི་འཁྲབ་སྟོན་རིམ་པ་དང་པོའི་འཁྲབ་སྟོན་མིན་ན་དམིགས་བསལ་ཅན་འཁྲབ་སྟོན་ཡིན་ནའི་ཆ་རྐྱེན་དག་ལ་རེད་པ། ཨ་ཅག་ལགས་འདི་ཕར་བཞག་ང་ཚོའི་སྨན་ཁང་ནང་ཡོང་དུས་ང་ཚོའི་ལས་རོགས་ཚོས་ཅོ་ཅོ་རང་ངའི་པ་ཕ་རེད་པས་ཟེར་གི། ད་དུང་པ་ཕ་ཡིན་ནའི་འདྲ་མི་འདུག་ཏན་ཏན་ཁྲུང་ཁྲུང་ཨ་ཡིན་ས། ཁོ་ཚོས་ང་ག་འདྲ་ལྟ་གི་ཡོད་ད། རང་ལྟོས་དང་། ང་རྒྱབ་ལོགས་བསྡད་ན་ལོ་20་གྲངས་ཤིག་དང་། ཟུར་ནས་བསྡད་ན་ལོ་30་གྲངས། མདུན་ནས་བསྡད་ན་ལོ་10་གྲངས་ཤིག་ཡོད་རེད། ཁོ་ཚོ་ལོ་ངོ་མ་ལྟ། རྗེས་ལ་ཁོ་ཚོས་ལི་ཁྲོན་མཐོང་རེད། ཁོ་ཚོས་ལི་ཁྲོན་ཅོ་ཅོ་རང་འདྲ་མི་འདུག་སྤུ་གུ་ཁྲུང་ཁྲུང་ཨ་ཡིན་ཟེར་བ། ཨ་ཙི། ང་ཁྱེད་ཚོའི་ལས་རོགས་འདི་གྱད་ལ་དངོས་གནས་ཡིན་སེམས་ཞེ་དྲག་སྐྱོ་གི། ཨེམ་ཆི་ཞང་ཉེ་ཅིག་གིས་ད་དེའི་ཤིང་ཡོད་མ་རེད་པས། དེའི་སྣུན་སྲིང་གི་རྒྱུད་ཁྲིད་ཟེར་གྱི་ཡོད་རེད། རང་གི་ཤིང་ཡོད་པས་སྣུན་སྲིང་རྒྱུད་ཁྲིད་ཟེར་ན་ག་རེ་ཟེར་རེད། བུ་མོ་པ་ཕ་འདྲ་པོ་དང་བུ་ཨ་མ་འདྲ་པོ་ཟེར་གྱི་ཡོད་རེད། བྱས་ཙང་ལི་ཁྲོན་ཨ་མ་འདྲ་པོ་ཆགས་པ་རེད། ངས་སྣུན་སྲིང་གི་གཉེན་ཁ་བྱས་མ་གཏོགས་ཤེས་ཀྱི་མེད། ད་ག་ད་ངས་བཤད་ཡིན་ད། ང་རང་ཚོའི་ནང་གི་སྡུག་པོ་ཟབ་མོ་ཅོ་ཅོ་རང་ནས་རྒྱུད་ཁྲིད་བཞག་ཨ་ཙི། དངོས་གནས་ཡིན། ང་ལས་དེ་ཡོད་རེད། བྱས་ཙང་མི་ང་སྣང་བར་ཕྱིན་འདུག་ཨ་ཙི། ཁྲམ་པ་མེད་འགྲོ་ཨ། ཨ་ཙི། རང་ག་རེ། རང་བསམ་ན་སྡུག་ག་རང་བསམ་མ་སྡོད་ད། ཁྲམ་མང་འདི་རེད། ག་ཡོད་རེད་ཨ། ད་འོ་ན་རང་ཞིག་ཐུག་བྱུང་ངས། དེ་འདྲས་ང་ཐུག་མདོག་ཁ་མ་རེད། ཕལ་ཆེར་རང་ཐུག་ཡོད། ཨ་ཙི། བྲིས་བྲིས་ཅོ་ཅོ། ད་ལྟ་ངའི་བསམ་འཆར་ཉན་ག་ཡོང་ཨམ་རེད་པ། རེད། བྱས་ན་ངའི་བསམ་འཆར་ག་འདྲས་རེད་ཟེར་ན། དངུལ་ད་ག་ཟེར་རེད། གཙོ་བོ་ཅོ་ཅོ་རང་གིས་དགའ་པོ་བྱུང་བ་དང་། མི་དེས་ཅོ་ཅོ་རང་ལ་ཡག་པོ་བྱས་ན་ད་གས་འགྲིག་རེད། ཨ་ནི་ང་བསམ་འཆར་གང་ཡང་མེད། བྱས་ཙང་ང་དེ་རང་བསམ་འཆར་ཉན་ག་སླེབས་མི་འདུག་པས་ཨ། ཐོག་མ་ནས་དྲན་རྒྱུ་ག་རེ་ཟེར་དོ། ངས་ལི་ཁྲོན་བཤད་པ་ཡིན་ཏེ། ངོ་རྒོལ་ཡས་གལ་ཆེ་མི་འདུག་ཡིན་ནའི། དགའ་ཚོར་ཡས་གལ་ཆེ་མ་སོང་། བྱས་ཙང་ང་གདེང་ཚོད་གལ་མི་འདུག་གཞན་དག་འཚོལ་ས་མེད་པ་བྱས་རང་འཚོལ་ག་ཡོང་བས། ང་ད་མོས་མཐུན་ཡོད། ཅོ་ཅོ་རང་དགའ་པོ་ཞེ་དྲག་བྱུང་མཐོང་དུས་ང་ཡི་བསམ་འཆར་གང་ཡང་མེད། ད་ལྟ་ངའི་ཚོར་སྣང་འདི། ལང་ཚོ་རྒྱས་པའི་སྣང་བ་ཞིག་ཤར་ཡོང་གི། རང་ག་མོས་མཐུན་བྱས་སོང་ན་ང་ཉིན་གཅིག་མོ་རང་འཚོལ་བྱས་སྐད་ཆ་ཡག་པོ་བྱས། གང་མགྱོགས་ཆང་ས་རྒྱབ་ཡིན། ཁྱེད་རང་ནི་ཐུགས་ཁྲལ་འདི་འདྲས་གནང་ནས་ང་དེར་ཤོག་གསུངས་རྗེས་ཕྱག་ལས་ག་རེ་ཡོད་ནོ། རི་ཀླུང་མཛེས་ཤིང་ཡུལ་ལྗོངས་མཚར་དུ་མངའ། སྐུ་མཁྱེན་པ་ཧོང་ལགས། ཁྱེད་རང་ང་གོ་སྐབས་ཤིག་གནང་བྱས་ངའི་མནའ་མ་ཕེབས་རོགས། ང་གཉིས་མཉམ་དུ་ཚེ་མཇུག་དེ་སྐྱེལ་ཐུབ། ཁྱེད་རང་འདོད་པ་ཡོད་པས། མགྱོགས་པོ་དེ་འདྲས། འདི་གའི་ཐོག་པོ་རེད་བསམ་མ་བྱུང་། ཡིན་ནའི་ང་བསམ་བློའི་གྲ་སྒྲིག་ཁྱོན་ནས་མེད། བྱ་བ་བཟང་པོ་སོང་ཙང་འདི་འདྲས་མ་བྱེད་ཀ་མེད་རེད། མ་གཞི་ང་གཉིས་ལོ་ཆུང་ཆུང་མ་རེད། ཁྱེད་རང་འདོད་པ་ཡོད་པས། ང་འདོད་པ་ཡོད། ཡིན་ནའི། ངའི་བུ་ལ་ཁ་པར་ཞིག་བརྒྱབ་རྗེས། བུའི་མོས་མཐུན་ཐོབ་ན། དེ་ལས་ལྷག་གི་ག་རེ་དགོས་རེད། རེ་སྒུག་ཞུ་གི་ཡིན། ཐུགས་རྗེ་ཆེ། ཁྱེད་རང་དེ་འདྲའི་ཡག་ལ། སྦྱིན་བདག་ལགས་ག་ཚོད་རེད་འདུག་200། ང་སོར་སྔོན་པོ་ཤ་དངོས་ཤིག་མ་གཏོགས་མེད་ད། ལགས། དགོངས་མ་ཚོམ་ཨ། 20རེད་ཤག 20། ངས་ཏག་ཏག་ནོར་ཤག་ཏག་ཏག་ཡིན་ད། དྲི་མ་ཕན་ཤག་ཨ། ལྟོས་དང་། རྦད་དེ་ཟུར་ཟུར་ཆགས་འདུག་ཨོ། རང་གི་སྣང་བ་བྱུང་ངས། ཨོ། ད་ཆ། མི་ཞིག་ཁྱོན་ནས་སླེབས་མ་སོང་། འདི་འགྲོ་ཨེ། ཨོ། ཉིན་མཚན་ཀུན་ཏུ་དྲན་བྱས་མ་ཐུག་ཙང་སེམས་པ་སྐྱིད་པོ་ཁྱོན་ནས་ཡོད་མ་རེད། ཧེ། ག་རེ་བྱེད། རང་ནི་སྨྱོ་བའི་ཟུར་དུ་བྱས་སོང་ཨ། འདུག་སེ་ལྟ་དུས་རྨོ་ལགས་སྙིང་རྗེ་པོ་ཞིག་རང་མི་འགྲོ། ང་ལི་ཏཱ་ལུང་གིས་ཤུགས་ཆེ་རྒྱབ་པའི་གཞུག་གུ་མ་འགྲུབ་པའི་བྱ་བ་ཁྱོན་ནས་ཡོད་མ་རེད་ད། དངོས་གནས་རེད་པས། གད་མོ་ལངས་ད། ངས་རང་མགོ་སྐོར་བཏང་བྱས་ག་རེ་བྱེད་དགོས་རེད། མི་ཚེ་ཚོང་རྒྱབ་མཁན་རེད་ཤག་ང་ལས་ལོ་6གིས་ཆུང་ང་། ཕྱི་ཚོང་ནང་འདྲེན་ཚོང་དུང་ཕྱུར་20་གྲངས་རྒྱབ་ཀྱི་རང་གིས་ཤེས་ཡོད་པས། ད་འོ་ན་བཀྲ་ཤིས་བདེ་ལེགས་ཞུ་ཡིན་ད། ཤོག་ཤོག་ཞབས་ཕྱི་བྱེད་ལ། རང་སྐད་གན་ཅིག་ཁྲིད་ཀྱི་ཡིན་ཟེར་འདུག་ག་དུས་ཁྲིད་ཡོང་ངེས་ཡིན་པ། ང་མི་ཞིག་ལྟར་བཅུག་ད། ཨ་ཙི། དངོས་གནས་སྐབས་འཁེལ་ཞེས་ཞུ་བ། ཁྱེད་སུ་ངའི་ཏག་ཏག་མི་བྱེད་ཐུབ་བྱུང་། ཤོག་ཆག་དངུལ་དེ་ང་གཉིས་དགུ་ཐུག་གཏོང་རྒྱུ་རེད། ང་ཡིད་ཆེས་མི་འདུག་ཡིད་མ་ཆེས་ནས་ང་ཁྱད་མི་འདུག་ང་གཉིས་འགྲོ་མེད་པ། ག་རེ་བྱེད་ག་རང་ཇུས་གཏོགས་ག་གཏོགས། གཉེར་པ་ཡོད་ཉེན་ཆེ་རེད། རང་ལབ་དགོས་མེད། ང་ལས་ཐོག་འདུག་གས། ཐོག་ཡོད་འོག་ཆོག་ཞེ་དྲག་གས་ཐུབ་ཀྱི་རེད། ཨ་ལས། གཞན་དེ་འདྲས་ཅིག་ཉི་མ་གཅིག་ངས་ང་རའི་དགའ་རོགས་ཁྲིད་ཡོང་། རང་གིས་རང་དགའ་རོགས་ཁྲིད་ཤིག་ད་ང་གཉིས་ཕན་ཚུན་ལྟ་ས་ཆེད་དུ་ཡོང་འདུག་གས། ཁྲིད་ཟིན་ཁྲིད་རྒྱུ་རེད། ངས་ཁྲིད་ཡོང་ཆོག་འོ་ཡ། འདུག་སེ་བསྡད་ཀྱི་ཡིན། ངའི་དགའ་རོགས་དེ་གནས་བབ་མཐོ་པོ་སོང་ཙང་ཤོག་ཟེར་ལབ་དང་ཡོང་ཆོག་ཆོག་དེ་འདྲ་ཡོད་མ་རེད་ད། ཨ་ལས་སྐད་ཆ་ཆེ་བོ་རེད། རང་དང་འདྲ་གི་མ་རེད། ད་ག་སེ་ཡོང་མ་རེད་ད། ཨ་ཙི། ཁྲིད་ཡོང་མ་ཐུབ་མ་ཐུབ་རེད། ཁ་ཡ་སེ་བྱས་ག་རེ་བྱེད་དགོས་རེད། དེ་འདྲས་ཅིག་དེ་རིང་ཕྱི་དྲོ་ཆུ་ཚོད་5་དང་ཕྱེད་ཀ་གསོལ་མགྲོན་ཁང་ལ་ངས་ཁ་ལག་བཏང་གོ། ཁྱེད་ཤོག་ལ། གཏན་འཁེལ་མིན་ད། འོ་ཡ། གཏན་འཁེལ་མིན་ད། ད་ང་སུ་ཁྲིད་འོ་རེད། ད་ཡིན་ན་ག་རེ་བྱས་ནས་བྱས། ཚོགས་གཙོ་ལོ་ལགས། ང་ལིའུ་ཞའོ་ཧྥེང་ཡིན། ངས་ཁྱེད་རང་ཞལ་ལག་ཅིག་བཏང་དགོས་བསམ་བྱུང་། ག་དུས་བཏང་ཉན་པ། ཨོ། ད་རེས་ཡིན། ཁྱེད་རང་དུས་ཚོད་ཡིན་ན། དེ་རིང་། ཡོང་ང་ཡོང་ང་། ཡོང་ང་ཡོང་ང་། བྱས་ན་ཡག་པོ་བྱས། ང་ལམ་སང་ཡོང་གི་ཡིན། ཡོང་ང་། ལིའུ་ཞའོ་ཧྥེང་ཟེར་མཁན་དེ་ཡིན། ང་ཁ་ལག་བཏང་ནས་ཐད་ཀར་ལབ་ནུས་ཀྱི་མེད་པ་འདྲ། ད་ང་ནི་ག་རེ་ཡིན་ས་རེད། ང་སྨྱོ་མེད་འགྲོ། ཞའོ་ཧྥེང་། ཚོགས་གཙོ་ལོ་ལགས། ཁྱེད་མ་རེད། ཁྱེད་རང་དངོས་གནས་སྟེར་དེར་དེར་དེར་འདུག་ཨ། ལན་པོ་ཞིག་འདུག་རང་ག་ཁ་ལག་གཏོང་གི་ཡིན་ཟེར། གློ་བུར་ཐོལ་རྒྱག་ལ་ཁ་ལག་བཏང་ཡ་ག་རེ་ཡིན་ན། ཨ་ཙི། ངས་ཁྱེད་རང་ཕེབས་ཞུས་རྗེས་དངོས་གནས་དོན་དག་ཅིག་ཁྱེད་རང་གིས་ཕྱག་རོགས་གནང་རོགས། ཨ་ཙི། འཛེམ་བྱས་ག་རེ་འདུག་དོན་དག་ག་རེ་ཤོད་དང་། ཏོག་ཙམ་ནས་ཞལ་ལག་མཆོད་དུས་མི་གཞན་དག་སུ་ཡོད་ནའི་ཁྱེད་རང་གིས་ང་གཉིས་འབྲེལ་བ་འདི་ཡིན་ད་ད་ན། འབྲེལ་བ་ག་གི་སུ་ཡིན། ཨ་ཙི། གང་ལྟར་འཆམ་པོ་ཞེ་དྲག་ཡོད་པའི་ཟེར་ཞིག་ཡིན་ནའི་མ་ཡིན་མདོག་རེད་ད། དེ། མ་ཡིན་མདོག་ཆོག་མེད་ན་ཡག་པོ་ཞིག་ཡོད་པ། ཨ་ཙི། ཁྱེད་རང་ཡང་དེ་འདྲའི་གསུང་གི། ང་རང་གིས་དགའ་བོ་ཞིག་ཟེར་མི་མེད་པ། ཨ་ཙི། ཁྱེད་རང་ནི་ཐུགས་རྗེ་ང་ལ་ཨ། ད་འོ་ན་ངས་ཁྱེད་རང་ལ་ཨུ་ཟེར་མི་འགྲིག་གི་རེད་པས་ལགས། ཨ་ཙི། འགྲིག་རེད་འགྲིག་རེད་ཡ། ཨ་ཙི། གསུང་དགོས་རེད། ང་སྔ་ས་ནས་སླེབས་ཙང་ཚལ་ཚང་མ་མངགས་ཚར་བ་ཡིན་ད། རེད་རེད་རེད། དེ་རིང་དུག་ལོག་སྙིང་རྗེ་པོ་ཞིག་གོན་ཤག་ཨ། ངས་དེ་འདྲས་ཟེར་ག་རེ་ཟེར་ན། ངས་དགའ་ཉེ་ཟེར་སྐད་བཏང་ཡོད། ངོ་སོ་ཐུང་ཅིག་གོན་ཤག་ལ། ག་རེ་གོན་ཡོད། ཨ་མ་ཉེ། འོ་ཙི། འདི་ཁྲའོ་ཞན་གྱི་ཚོང་རྟགས་སྐད་གྲགས་ཆེ་ཤོས་དེ་རེད་ད། ད་དུང་སྐར་མ་20་ཙམ་འགོར་བ་ཨེ། དུས་ཚོད་དུམ་ཚོད་ཞིག་ལ། འོ་ཡ། ངས་རང་སྒུག་བསྡད་ཡོད། ཞབས་ཞུ་བ། ཡིན་ད་ནོ། འོ་ཙི། ཚོགས་གཙོ་ལོ་ལགས། རག་གི་མེད། ངས་དེ་འདྲ་ཞུས་མེད། ཁྱེད་རང་ཡིན་ཕེབས་པས། ཨོ་ཡོང་། ཞལ་ལག་ཞུ་ཡིན་པས། ཨོ། ཞའོ་ཧྥེང་གིས་ང་ཁ་ལག་གཏོང་གི་ཟེར་གི། རང་དགའ་རོགས་པ་ཡོད། ཨ་རེ། རང་ལ་དགའ་རོགས་ཡོད་པས། ཡོད། ལམ་ཁ་ལ་ཡོང་གི་ཡོད་ས། རང་དགའ་རོགས་ག་པར་ཡོད། མི་ད་ལོ་རང་མི་ཆུང་ཆུང་དེ་འདྲས་རུག་རུག་བྱས་མཐོང་གི་མི་འདུག་ཨ། བྱས་ཙང་འདི་ད་ང་རང་གཉིས་འདི་ཚོ་སུ་ལོ་ན་ཅེ་ང་ལས་ཆུང་གི་འདུག་ང་གཟིགས་མེད་པ་འདྲ་རེད་པས། ཨ་ཙི་མི་ཆེ་ལོས་སུ་ལྟ་གི་འདུག་བྱས་ཙང་། ཨ་ཧ་ལས། སུ་རེད། ལིའུ་ཤུ་ཧྥང་གིས། ང་ཁ་གཏོང་གི་ཡིན་ཟེར་གི། བྱས་ཙང་ང་གཉིས་ཀས། ཨ་ལས། བ་འདི། ཨ་ཙི། རྒན་རྒྱལ་ཧ་འདུག་ཨ། ཁུ་ད། ཤིང་ཧྥང་ང་གཉིས་ང་ཨ་ཙི་རང་གི་ད། མི་དེ་འོ་དེ་འདྲས་རེད་ད། དེ་སྨྱོན་པའི་བཟོ་ཤོག་རེད། ལིའུ་ཤུ་ཧྥང་། ངས་རང་ལ་སུ་གཅིག་གིས་སྣང་བ་གཏོང་གི་མ་རེད་ཟེར་སྐད་ཆ་འདི། ད་ག་སེ་ལབ་ཡིན་ད། དངོས་གནས་ཡིན། རང་སྣང་བ་མ་ཤོར་ལ། ཅི་ཡ་ཆ་མེད། ངས་རང་ཤེས། ད་ང་རང་ལ་ཡ་ཆ་རང་མ་ལ། ཚང་སུ་ལུ་ལ་སྐད་བཏང་བྱས་དགའ་རོགས་ཡིན་ཁུལ་བྱེད་དགོས་ཡ་འདུག་གས་ཨ། དེ་འདྲའི་ད་བྱེད་དགོས་ཡ་ཡོད་རེད་པས། སི་ད་ད། ཚང་སུ་ལུ་ལ། མི་དེ་ང་གཉིས་བར་དཀྲུག་ཤིང་རྒྱག་དགོས་ཨ། དེ་ད་ད། རང་ཤེས་སུ་ཡ་གསལ་པོ་ཤོད་ད། ཡིན་ཁུལ་བྱས་ཟ་སི་རེད། ཨ་ཙི། ངས་ཁྱེད་རང་ལ་གསལ་པོ་ཞུས་པ་ཡིན་ན། གནས་ཚུལ་འདི་འདི་འདྲས་རེད། ངས་ང་དགའ་རོགས་བཙལ་བ་ཡིན། མོ་རང་ཤེས་པས། མོ་རང་གིས་ནད་མ་སྐྱོབ་བྱས་དགའ་རོགས་ཅིག་བཙལ་བ་ཡིན་ཟེར་གྱི་འདུག་ག་ངས་མོ་རང་ལ་མཐོང་ཆུང་བྱེད་ཀྱི་བསམ་བྱས། མོ་རང་གིས་དགའ་རོགས་ལོ་70་ལྷག་ཙམ་སླེབས་ཅིག་བཙལ་བ་ཡིན་ཟེར་གྱི་འདུག་ག་ད་འདི་གཟུགས་པོ་འདི་ག་ས་བྱས། ཡུང་པོ་ཡི་ཨོ་སུ་ཡོད་ཟེར། ད་འདི་ཁྱེད་རང་རེད་བསམ་ས་ག་པར་ཡོད། ཨ་ཙི་ཚོགས་གཙོ་ལུགས་ལ། ངས་འདི་བཤད་པ་ཁྱོན་ནས་གསན་གནང་མ་ད། དེ་ཏོག་དབང་པོ་སྐྱོན་ཅན་ཡིན་པའི་སྐོར་དེ་མ་བཤད་ཡོད་རེད། མི་བར་དུ་དཀྲུག་ཤིང་རྒྱབ་ཡག་ལས་ད་མི་ཆོག་པར་ད། ཞུ་ད། ད་ལོ་བཤད་གཏོང་ནས་རེད། དེ་དུས་ནས་སྐད་ཆ་དྲང་པོ་ཁྱོན་ནས་བཤད་སྲིད་མ་རེད། ཨོ། ངས་ང་རང་དགའ་རོགས་ཡོད་ཟེར་ལབ་ཡིན། རེད་རེད་རེད། བྱས་ཙང་ཁྱེད་རང་རེད་པ། དངོས་གནས་ཡིན། རེད་རེད། ང་དགའ་རོགས་ཡོད་ཟེར་ལབ་ཡིན། ཁྱེད་རང་ངའི་དགའ་རོགས་རེད་པ། རེད་མ་རེད། བྱས་ཙང་ཡར་གནང་མ་རེད། མི་དེ་ལོ་ཆུང་དུས་ནས་ད་ག་རེད། གང་ལྟར་མིའི་སྐོར་ལ་དཀྲུག་ཤིང་རྒྱབ་ཡག་མ་གཏོགས་ཤེས་མེད་པ། བྱས་ཙང་ཁྱེད་རང་ཐུགས་ཡིད་ཆེས་གནང་མ་རེད། སྤོབས་པ་ཆགས་ནས་སྨྱོན་པ་དང་ཆ་རེད་ཤག་ཙི་ད་དེ་སྨྱོན་པ་ཟ་ཤག་མ་རེད། དོན་དག་འདི། གང་ལྟར་ངས་ཁྱེད་རང་གསལ་པོ་ཞུ། གང་ལྟར་འདི་འདྲས་རེད་ཤག་ཁྱེད་རང་མོ་རང་གི་ལག་རྩེད་ས་ཞིག་བརྩི་གི་འདུག་པ། དངོས་གནས་ཡིན། ངས་བཤད་པ་ཡིན་ད། དངོས་གནས་ཡིན་ཆེ། གང་ལྟར་ཁྱེད་རང་ཚང་མས། ཙི་ད་ཡིན་ར་བྱེད་ད་ཉན་མ་ར་གང་ག་ར་སྤོབས་པ་སྨྱོན་པ་རང་རེད་ཤག་ད་འདི་ར་གས་ང་བཤད་ཡོད་རེད་པ། རེད་མ་རེད། མ་གཞི་ངས་རང་དགའ་པོ་ཡོད་དེ། ར་གས་ང་ཕྱི་ཁ་པོ་དེ་འདྲས་བཟོ་ཉན་ཡོད་རེད་པས། ཡ་དེ་འདྲས་མ་རེད། ཚོགས་གཙོ་ལུགས་ལ་ཙི། ད་ངས་བཤད། ཅི་དེ་འདྲས་མ་གསུངས་ཡ། ཨ་ཙི། དངོས་གནས་ཡིན། ང་ཡ་དངོས་གཅིག་གི། དངོས་གནས་རེད། ད་དེ་ནུས་ས་མ་རེད། ཨོ་ད་ང་དེ་ནུས་ས་མ་རེད། དོན་དག་འདི་ང་དངོས་གནས་ངོ་ཞིབ་ཚ་བ། ཨོ་ད་དེ་བཤད་ས་མ་རེད། ཨོ་ད་དེ་བཤད་ས་མ་རེད། ངོ་བཤད་ཆོག་རེད། ཨོ་དེ་ཁ་ལག་འདི་ད་ང་ཟ་གི་མེད། ཨ་ད་སྐད་ཆ་དེ་འདྲས་རེད། ང་སེམས་ནང་དངོས་གནས་ཡིན། ཨ་ཙི་དེ་འདྲས་མ་རེད་བྱས། ཨོ་ད་དེ་དཀྲུག་ཤིང་རྒྱག་གི་རེད། ང་ཡིན་སོ་རེད། ཁྱེད་རང་ཡར་གནང་མ་རེད། ཨ་ཙི། ང་རང་གི་འགྲོ་བ་འདི། ཨ་ཙི་ངས་ཁྱེད་རང་བཤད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 ་ཆོག་དགོངས་མ་ཚོམ་ཨ། དགོངས་མ་ཚོམ། དགོངས་མ་ཚོམ། ངས་ཁྱེད་རང་ལ་འགྲེལ་བཤད་བྱས་ཆོག་ཨ་ཙི། ཨ་ཙི། དེ་ཁྱེད་ཚང་བྱས་སོང་ཨ། ངས་ཚང་མ་ཤེས། ཨ་ཙི། དགོངས་མ་ཚོམ། གནོད་གྲོགས་བྱེད་འདུག་ཨ། ག་རེ་བྱས་སོང་། སོ་ན་བྱུང་ངས། གྲོགས་མེད་ཁེར་རྐྱང་ལས་དེ་དངོས་གནས་སྙིང་རྗེ་ར་ཞིག་འདུག་ག་རང་ཉོན་ཞིག་སྤོབས་པ་སྨྱོན་པ། སྙིང་རྗེ་མོ་ཡོད་མེད་དེ་འབྲེལ་བ་གང་ཡང་ཡོད་མ་རེད། ད་རེས་ངས་ཚོགས་གཙོ་ལུགས་ལ་ཕེབས་ཞུ་ཡ་དེ་རང་ལ། ཨོ། ང་ལིའུ་ཤུ་ཧྥང་ལ་དགའ་པོ་བྱེད་མཁན་མེད་མེད་ཟེར་དེ་ར་སྤྲོད་བྱ་ཆེད་དུ་ཡིན། ངས་རང་དྲང་པོ་བཤད་ཨོ། ལུག་ཀྲི་ཡོན་གྱིས་དངོས་གནས་ང་རེ་བ་བྱེད་ཀྱི། ཡིན་ནའི་ངས་འདོད་པ་བྱེད་ཀྱི་མེད། ངས་ཏན་ཏན་ལུག་ཀྲི་ཡོན་ལས་ཡག་བྱེད་ཀྱི་ཡིན། ལྟད་མོ་བྱུང་བ་མཐོང་ཡོང་། པཱ་ལགས་ཁྱེད་རང་ལོག་ཕེབས་པས། བཤད་ན་གང་ཡོང་། ཞབས་འདྲེན་རྦད་དེ་ཞུས་སོང་། ག་རེ་གནང་སོང་། ལི་ཏཱ་ལུན་དང་ལིའུ་ཤོ་ཧྥང་འགལ་ཟླ་བྱུང་རྗེས་པར་དེ་ང་བྱས་སོང་། ལི་ཏཱ་ལུན་དགའ་ཐག་ཆོད་རྗེས་ང་ཕྱག་ལས་རྒྱག་པས། ཞྭ་ལ་རྡོ་རེ་བཞག་མ་གཏོགས་ངས་ཀོང་ཏུང་ཧྲུའུ་ཅི་འཛུལ་མི་འགྲོ་བསམ་བྱུང་ཨ། ཨ་ཙི་པཱ་ལགས་ད་ཀུ་མོ་མ་གནང་ད། ངས་ཡང་བསྐྱར་འཚོལ་བྱུང་། ཨ་མ་སྙིང་སྟོབས་ཆེ་དང་། ཝེ། ཚོགས་གཙོ་ཧྥང་ལགས་ང་ཡིན། ཨོ། སྐོར་སྐྱོད། ཨ་ཙི་ང་རུ་བ་བྲིས། དེ་མ་རེད་ང་རྒན་ཡོལ་ཞུས་ཚར་བ་ད། བྱས་ན་ཡོང་ང་། ངས་ཤེས་ཀྱི་ཡོད། ཁྱེད་ཚོ་གཞོན་ནུ་དེ་གས་འགོ་ཁྲིད་བྱེད་འགྲོ་སོང་ཙང་ལས་སླ་པོ་ཡོད་མ་རེད། བཤད་སྲོལ་ལ་ལས་བཟང་བྱས་པའི་ཞོར་ལ་མཐའ་འཁྱོལ་བྱེད་ཟེར་གྱི་ཡོད་རེད་པ། ཡོང་ང་། ཡོང་ང་། ཇོ་བོ་ཐུག་ཡོད། ན་ན། ལགས། ཡེ་ཤུ་ད། ལགས། ཡང་ང་སྐོར་སྐྱོད་འཁྲབ་སྟོན་བྱ་རྒྱུ་ཟེར་གི། མི་འདང་གི་མི་འདུག་དེ་རེས་ཕྱིན་པ་ཡིན་ན་ཉིན་མོ་གསུམ་འགོར་ད། ཨོ་ལེ། བྱས་ན་ཁྱེད་རང་ཐད་ཞིག་ང་ཐུགས་ཁྲལ་གནང་མི་དགོས། ཆ་སྲིད་ན་ད་ཞལ་ལག་ཅི་ཅི་བྱ་ཡིན། ཁ་ལག་ད་ཟ་སྙིང་འདོད་ཀྱི་མི་འདུག་སེམས་སྐྱིད་མི་འདུག་ཨ། ཨ་ཙི། པཱ་ལགས་ཏོག་ཙམ་མཆོད་བྱས། ཨ་ཁུ་ལི་ལགས་ཕྱིར་ཐོན་ཡིན་པས། ལོག་ཡོང་པས། ཨོ་ལོག་ཡོང་པས། ལིའུ་ཞའོ་ཧྥུང་། རང་དང་ཚའོ་ཚུང་ལུང་ལ་ཁ་ལག་ཟ་ཡ་རག་བྱུང་ངས། རག་མ་བྱུང་ན་ངས་སྦྱིན་བདག་ཐོན། ང་དངུལ་ཡོད། ལེང་མེད་ད་ཤོད་པ་རེད། ཨ་མ་ལགས་ངས་ཁྱེད་རང་ཐེངས་མ་ག་ཚོད་ཞུས་ཆོག་རྟག་པར་གཉེན་སྒྲིག་སྲིད་ཅེས་ཞུ་གི་རེད། གཉེན་སྒྲིག་སྲིད་ཅེས་མ་ཞུ་ད། འདི་འདྲས་བྱས་ན་ཁྱེད་རང་སྤྱན་འཕྲོ་བརླག་འགྲོ་གི་རེད་ད། ད་ག་ར་པོ་ངས་ག་ཚོད་ཞུས་ནས་གནོད་སྐྱེལ་ཡོད་པའི་བཟོ་ཞིག་གནང་གི་རེད། ཁྱོད་སེམས་མི་འདུག་མེ་ལི། ཤོད་ད། ལ། ག་ན་སོ། ངས་རང་ཐེངས་མ་ག་ཚོད་བཤད་ཆོག་ཨ། མེ་ཏོག་དེ་གཡུག་ཟེར་ལབ་ཡིན་པ། ནང་ལ་མེ་ཏོག་བཞག་རྗེས་སྙིང་རྗེ་མོ་ཡོང་ཡག་ཆེད་དུ་རེད། ཡིན་ནའི་མེ་ཏོག་གཉེར་ཏོ་དེ་བཞག་རྗེས། ཡ། སྙིང་རྗེ་མོ་འདུག་གས་ཨ། ང་རང་ཚོ་ནང་མེ་ཏོག་སྙིང་རྗེ་མོ་འདུག་གས། ཁྱེད་རང་ངས་ག་དུས་གཡུག་སོང་པ། ངས་རང་ལབ་མ་བྱུང་ངས། ཧ་ལས། ད་འོ་ན་དོན་དག་ཚང་མ་ངས་ཐག་བཅད་འོང་རེད་པས་ཨ། ངས་ལབ་ན་མ་གཏོགས་ཁྱེད་ཚོས་བྱེད་ཀྱི་མ་རེད་པ། ཨ་ལས། ས་སྟེང་སྒང་ལ་བྱེ་མ་ཆུང་ཆུང་ཟ་ནས་ངས་བྱེད་འོང་རེད་པས། ང་རང་ཚོའི་ནང་ལ་མི་མང་པོ་ཡོད་རེད་དེ། ཚང་མ་སྦྱིན་བདག་ཡིན་པའི་བཟོ་བྱས་ང་གཡོག་པོ་ནང་བཞིན་ལས་གང་བྱེད་འོང་རེད་པས། ཨ་མ་ལགས། ག་རེ་ཡིན་བྱེད་འོང་རེད་ཨ། ཀུ་ལུ་མ་ན་ངའི་གཡོན་ད་ག་རེད་པ། ངའི་གཡོན་བྱེད་ཨ། ང་རྒྱལ་དེ་འདྲས་བྱས་བྱས་གནས་ཚུལ་ག་རེ་ལྷག་རེད་ཨ། དྲི་མ་ག་རེ། གང་ཡོད་མ་རེད། ག་རེ་དྲི་མ་རེད་བྱེད་ཨ། གང་ཡོད་མ་རེད་བྱེད་ཨ། དྲི་མ་ཡག་ག་ཏོ། ངས་རང་ལ་ཨུ་ཚུགས་འཁྲུག་རེད་ཐེངས་མ་ག་ཚོད་བཤད་ཆོག་ཨ། རང་རྒྱབ་མ་འཁྲུད་བྱས་ཁང་པའི་ནང་ག་ས་གར་གཡུག་བྱེད་རེད། ག་ས་གར་ཨུ་ཚུགས་གཡུག་རེད། ངས་ཨུ་ཚུགས་དང་པོ་བཀྲུས་པ་ཡིན། འདི་གསར་པ་རེད་ད། བཀྲུས་པས། བྱས་ན་བྱས་ན་གསར་པ་འདི་འདྲ་ག་འདྲ་རེད། ཨུ་ཚུགས་བཀྲུས་ཚར་ན་ཧང་གོ་བཀྲུས། རང་ལྟོས་ད། ཁང་པའི་ནང་ཧང་གོ་ག་ས་གར་གཡུག་བཞག་རེད། གང་ལྟར་རང་གིས་ཧང་གོ་དེ་ག་མ་བཀྲུས་པ་ཡིན་ན་ང་ཡང་ཁྱེད་ཀྱི་ནང་གཡུག་ད། ཨོ་ཡ་འགྲིག་སོང་། དངངས་སྐྲག་མ་བྱེད་ཨ། ང་ས་འགྲིག་ས་རེད། ང་ཧང་གོ་བཀྲུ་བར་འགྲོ་གིན་འདུག་ཡ། ཨོ། རང་ང་སྲིད་པས་ཨ། རེད། ཚུར་ལོག་བྱེད། ཨ་ཅག་ལེའུ་ལགས། ཁྱེད་རང་ཀུན་སློང་དེ་འདྲའི་ནང་ཡ། སུའི་ཁོང་ཁྲོ་ལངས་བྱས་ལ། ཨ་ཙི། མི་སུ་ལི་ཏ་ལུང་དགའ་རོགས་འགྲིག་ཙང་སོ་སོ་རླུང་བྱེད་ཀྱི་ཡོད་རེད་ད། ཨ་མ་ལགས་ཀྱིས་བཀའ་མོལ་གནད་ལ་འཁེལ་བ་ཞེ་དྲག་གསུངས་སོང་། ངའི་མི་སེམས་ལ་འགོ་རེད། ཁྱེད་ཚོ་ཨ་མ་མཐོང་གྲོལ་བྱེད་ཀྱི་ཡོད་པས། མི་དེ་བཟོ་ལྟ་དེ་ལྟོས་དང་ངའི་དམིགས་བསལ་ལངས་ཀྱི་རེད་པས། གདོང་ལ་ཉལ་ཆེ་རེད། ང་མི་དེ་འདྲས་མཐོང་ས་དུས་མི་འདུག་ཨ། གཙོ་བོ་དེ། སོ་སོ་གལ་གལ་ཞིག་མེད་ནས་ད་དུང་ང་ཕྱག་ལས་རྒྱག་པ་བྱས། སོ་སོ་ག་རེ་ཡིན་བསམ་གྱི་ཡིན་ན། ད་ག་ར་པོ་དེ། ཁྱེད་རང་ཀུན་སློང་ནང་བཞིན་ཞུ་ཞིག་ང་ལས་ཀ་འགྲོ་ཡིན་ད། ཚུར་ཤོག་ད། ག་ན་ང་། རྗེས་མ་ནས་རང་ཟ་ཁང་ནང་ཁ་ལག་ལྷག་མ་དེ་ཚོ་ནང་ཚུར་འཁྱེར་མ་ཡོང་ཨ། ད་ག་ར་པོ། ཁྱེད་རང་གིས་འཕྲོ་བརླག་འགྲོ་གི་རེད་ཚུར་འཁྱེར་གསུང་གི་འདུག་ག་འཕྲོ་བརླག་འགྲོ་གི་བསམ་བྱས་སོ་སོ་ཟ་གི་ཡིན་པས་ཨ། རང་ཟ་ཡག་མང་དྲགས་བྱས་ཁ་ལག་བླུག་སའི་བཟོ་ཆགས་ཤག་རང་ད་དུང་དགའ་རོགས་ཡོད་མ་རེད་ད་བུ་མོ། ཡ་ཡ་ཡ། ད་རེས་རེས། ཀུན་སློང་མ་གནང་ད། ང་ལས་ཀ་འགྲོ་ཡིན་ད། ཨ་ཅག་ཨ་ཅག་ཨ་ཅག་རང་ཉོན་ཨ། ལི་ཏ་ལུང་ཟེར་མཁན་དེ་སོ་སོའི་བདེ་སྐྱིད་ལྡན་པའི་འཚོ་བ་འཚོལ་ཡག་གི་དབང་ཆ་ཡོད་རེད། ཨ་ཅག་རང་ལ་བདེ་སྐྱིད་ལྡན་པའི་འཚོ་བ་འཚོལ་ཡག་དབང་ཆ་ཡོད་རེད། མདོར་བསྡུས་ན་མི་ཚང་མ་བདེ་སྐྱིད་ལྡན་པའི་འཚོ་བ་འཚོལ་ཡག་དབང་ཆ་ཡོད་རེད་ད། རང་ག་རེ་བཤད་ཡོད། ག་རེ་དྲི་མ་ཚ་རུ་ཕྱིན་ཤག་ང་། ཨོ་འདི། དེ། ཨ་ཙི། ང་ཧང་གོ་བཀྲུ་བར་འགྲོ་གིན་འདུག་ཨ་ཙི། ཨོ་ཨེ་ལ་སྒུག་ད། ཧུ་རྒྱུག་ཚ་པོ་ག་ཚོད་རེད་ཨ། རང་གིས་ང་ཟེར་ཡོད་པས་ཨ། སྐད་ཆ་ག་ཚོད་རེད་ཨ་ལ་ད། ང་རང་ཟེར་གྱི་ཡོད། ང་རང་ཧུ་རྒྱུག་ཚ་པོ་བྱས། ལས་ཀ་ག་རེ་བྱས་ནས་ཧ་རུ་ཧུ་རུ་རྐྱང་བྱེད་ཀྱི་རེད། ཨོ་ཡ། ད་ང་ཧང་གོ་བཀྲུ་བར་འགྲོ་གིན་འདུག་ཨ་ཙི། རང་སྐད་ཆ་ཡག་པོ་བྱས་ཤོད་ད། དེ་སྔོན་སྐད་ཆ་ཡག་པོ་བཤད་ཡོད་པ་ང་ཚོ་ད་རྦད་དེ་གོམས་བཞག་གློ་བུར་དུ་ཡང་ཕོ་གྱོང་ཡིན་མདོག་བྱེད་ཀ་བྱས། ལོ་དུ་མ་ནས་འགྱུར་ལྡོག་བཏང་ཡག་ག་རེ་ཡོད་པ། ད་ལྟ་ཚང་མ་ཟེར་ངས། ཨོ། ཨ་མོ་ཡོང་པས། ལམ་སང་ཡིན་ད། ལམ་སང་ཡིན། ད་མོ་དངངས་སྐྲག་མ་བྱེད་ཨ། རྒྱག་རེས་མ་རྒྱབ་ཨ། སྣང་དག་མེད། ལམ་སང་ཡིན་ད། ངས་རྒྱག་རེས་རྒྱབ་མེད་པ། ཁྱེད་རང་གཉིས་ཁ་བརྡ་ཟེར་ཡིན་འདུག་འདུག་གས་ཨ། དེ་འདྲ་མ་རེད། ལམ་སང་བྱས་ཆོག་ལམ་སང་བྱས་ཆོག་ཨོ་རེད་ད་མོ། ད་ལྟ་ཁ་ལག་ཟ་མཁན་གྲོགས་ཚོ་གཉིས་སླེབས་སོང་། དངུལ་དེ་ག་འདྲ་བཞག་ཡོད་ད། འདིར་བས། ཨོ་ཡ། ཨོ་ཡ། ངས་བྱས་ཨ། ངས་ཨོ། དཔེ་ཐུབ་ཨ། དེ་རིང་ཨ་མ་ལགས་ཀྱིས་འགན་ཁུར་གནང་བྱུང་། སྐུ་ལས་ཁག་གི་སྐུ་ངལ་གསོ་གི་ཡོད་གསུང་གི། གཞི་ནས་སྐུ་ལས་ཁག་ཡིན་པ་རེད། ང་སྟབས་བདེ་ཁ་ལག་100་ཅིག་ཉོ་ཡིན་ད། ཡ། གང་མགྱོགས་ཡིན་ད། ང་ལས་ཀ་ཡོད། ངས་འགྲོ་གི་ཡིན་ད། ཅོ་ལོ་ལགས། མགྱོགས་སེ་གནང་ད། ཧ་གོ་སོང་། ང་འདྲ་ཞིག་གར་ཏོ་རབ་ཅི། ཨེ་ད། ད་མི་ཞིག་འདུག་དངོས་གནས་སྙིང་རྗེ་མོ་ཞིག་འདུག་དེ་རིང་ཤིང་ཏོག་སྐྱིད་མེད། ཁ་སང་། ཁྱེད་གཉིས་སྐད་ཆ་མ་བཤད་ན་ཤི་རོགས་ཞིག་འདུག་གས། དེ་ལས་མགྱོགས་སེ་ལས་ཀ་བྱེད་ཤོག་ཡོད་ཟིན་གྱི་པའི་གར་ཏོ། ཨོ་རེད་རེད་རེད། རང་རེད། འགྲོ། འགྲོ་འགྲོ་འགྲོ། ད་མི་འདུག་ལོ། ཅི་ལྟར། ཚེ་རིང་ཕ་ཤའོ་རེད། སོ་སོ་མིག་འདུག་ག་པར་བཞག་འདོད་ངས་ཤོག་ད་དུང་སུན་པོ་ལ། ཨོ། སྟག་མོ། ང་གཉིས་ཀས་ག་འདྲས་བལྟས་ནས་བུ་མོ་འདི་རང་ལས་སྙིང་རྗེ་མི་འདུག་རེད་ཤག་ཁ་ཚུམས། ཁྱེད་གཉིས་ཤི་ཁ་ཞིག་ཏག་ཏག་བཞག་མགྱོགས་ཆེ། ཤོག་ངོ་སྤྲོད་གནང་ཚུལ་ཞིག་ཨོ་ཡ། ཏུང་སྐུ་ཨ། ངས་ཡིག་ཆ་ལེན་རྗེས་ལམ་སང་ཡོང་དགོས། ཡོང་ང་། དངངས་སྐྲག་དེ་འདྲས་བྱས་ག་རེ་བྱས་སོང་། ངའི་ནང་གློག་མི་འདུག་ནག་ཁུང་བྱས་ཞེད་སྣང་ཚ་པོ་ཞིག་འདུག་ཡ། ཡིག་ཆ་དེ་ཡོད་ད། བྱས་ན་རང་འཛུལ་ཤོག་ང་གཉིས་ཐབས་ཤེས་བཏང་ག་འགྲོ། ཡོང་མ་རེད། ངས་གློག་ཉོ་ག་ད་ག་པར་ཡོད་མེད་ཤེས་ཀྱི་མེད། དུས་རྒྱུན་པཱ་ལགས་ཐེག་གི་ཡོད་རེད། ད་ལྟ་ཁོང་ཕྱོགས་ལ་ཐོན། ཞལ་པར་འགྲོ་གི་མི་འདུག་ད་ག་འདྲས་བྱས་འོ་ཡིན་ན། བྱས་ན་དོ་དགོང་རང་ག་འདྲས་བྱེད་ང་། ང་ཀུང་སིའི་ནང་དགོང་དག་ཞིག་བསྡད་རྒྱུ་རེད། དེ་འདྲ་ཡོང་མ་རེད། ཐོག་ཁང་ཆེན་པོ་དེའི་ནང་ལ་རང་གཅིག་པོ་བསྡད་ཡིན་ན་དེ་བས་ཞིག་རེད། གལ་སྲིད་རང་འདོད་པ་ཡོད་ན་དོ་དགོང་ངའི་ནང་ལ་འགྲོ། ཨོ། ངའི་ནང་ལ་ཁང་པ་གཅིག་སྟོང་པ་རེད། དེ་འདྲ་བྱས་ན་འཚམ་པོ་ཨ་ཡོད། ཇིན་ཤང་གིས་གོ་ནོར་ཐེབས་ན་ག་འདྲས་བྱེད་ཨ། ལུས་ལ་ན་ཚ་མེད་པར་གདོང་དྲག་པོ་འཁུར་དགོས་ཡ་ཡོད་མ་རེད། དེ་ག་རེ་ཡོད་རེད། ཨོ་ཡ། འགྲོ། མགྱོགས་བྱེད། འགྲོ། ཐོག་ཁང་འདི་རེད། ཨ་ཙི། ལི་རང་མ་རེད་པས། ཇིན་ཤང་དང་འཕྲོད་བྱས་ཉིན་མོ་ཁ་ཤས་ཤིག་ལས་མ་ཕྱིན་ནས། ཨོ། བུ་མོ་གཞན་དག་ནང་ལ་ཁྲིད་ཚར་ཤག་ད་ག་ར་བོ། ཨ་མ་ལགས། ཞལ་ལག་མཆོད་ག་ཕེབས། ད་ཟིན་མ་རེད། ད་ཁྱེད་རྒྱལ་མོ་གོ། མོ་ལགས། ཞལ་ལག་མཆོད་ག་ཕེབས། ང་ལོ་ཡག་མི་འདུག་ཨ་ཅག་ཝེ། བུ་མོ། ངས་རང་ལབ་མ་བཅུག་མ་བསམ་ལ། ཐེང་གི་ལི་ཁྲེན་གྱིས་མིག་ནང་ནར་ཁྲིད་བཞིན་མཐོང་བྱུང་ང་། ཅི་བྱས་ན་ཁོང་ཁོང་ཚོ་ནང་བསྡད་མཁན་ཡིན་འགྲོ། གང་བྱུང་བྱུང་ག་རེ་བཤད་ཡོད། ཡ། ངས་གང་བྱུང་བྱུང་བཤད་བྱས་ཁེ་བཟང་ག་རེ་ཡོད་རེད་ཨ། ཡིད་ཆེས་མེད་འདྲ། ཨ་ཅག་ད་ཡང་བྱུང་ངས་ག་རེ་དྲན་བྱུང་། ཨ་ཅག་རང་གིས་གཏམ་མ་བཤད་ན་ཡོང་འདུག་གས། རང་ལས་དགོས་ཤིག་སོ་སོའི་དགའ་རོགས་ཀྱི་ཕྲུ་གུ་བྱས་ནས་རང་འདྲ་ནང་མི་འདུག་གས་ཨ། འདི་འདྲའི་བྱེད་སྲིད་མ་རེད། ཡིད་ཆེས་མེད། ཁྱེད་ངས་ག་རེ་བཤད་ཡོད། ཡོངས་ཐང་དུ་ལེན་ག་རྒྱུ་ད། ལེས། ལག་པ་ཁྲུས་ལ། འདི་ད། ཨ་མས་ཉ་བཟས་པ་ཡིན། ཞིམ་པོ་བྱ་རེད། དྲི་མ་སྣུམ་ད། ག་རེ་བྱས་སོང་། ངས་ཉ་དེ་དྲི་མ་སྣུམ་ད་ལབ་པས་ནི་སྐྱོ་ངལ་ནང་འདོར་བྱེད། ངས་ཅིག་སྣུམ། ཉ་དྲི་ཁ་འདུག་གས། ཉ་རོ་པོ་མ་དྲི་ཏོག་ཙམ་ཁ་ཁོག་བྱུང་། སྐྱོ་བྱུང་བས། མ་བྱུང་། ཨ་མ་ལགས། ང་དཀའ་ལས་ཁག་ཉེར་བྱེད་ཀྱི། ཏོག་ཙམ་ཉལ་ག་འགྲོ་གི་ད། ང་ཟིན་མེད། འོ་ན། ཇིན་ཤང་དངོས་གནས་གཟུགས་ཁོག་ཡོད་ཀྱི་མ་རེད་པ། ཁ་བཙུམ་ད། རང་ལས་ཁ་ནག་ཞིག་ལོ་ཆུང་ཆུང་ཞིག་དང་མ་འདྲ། རྟག་པར་དོན་དག་འདི་འདྲས་ཀྱི་སྐྱག་རྫུན་བཤད་བྱས་ག་རེ་བྱུང་རེད་ཨ། འདི་ག་རེ་གསུང་གི་རེད། གཉེར་རྒྱག་ཚུལ་ཞིག་ང་མིན་པ། ང་རང་ཞུ་ངོས་ཞུ་འདུག་ཨ། རང་ནི་ག་རེ། དོན་དག་ཆུང་ཆུང་ཅིག་ལ་རྒྱག་རེས་འདི་འདྲ་རྒྱབ་རིན་འདུག་ཡ། ཨ། སྐྱོ་ད་ག་སྤུ་གུ་གོ་གི་ཡོད་ན། ང་ཡི་སྐྱོ་ཉེ་དུས་ཀྱི་ང་སྤུ་གུ་གོ་བ་རེད། སྔོན་ལ་ཁྱེད་རང་ཇི་ཡིན་ཟེར་ཟིན་དུས་ན་ཁ་ཆེ་གོ་རེད། གནས་ཚུལ་འོ་དེ་འདྲས་རེད། ངས་ཧ་གོ་སོང་། ད་ན་ཁ་ལག་བཟས་པས། ལི་ཁྲེན་མཉམ་དུ་ད་བཟས་པ་ཡིན། ཡོང་ང་། དགོང་དག་རང་ལི་ཁྲེན་ཨ་ནེ་ལགས་ཉལ་ས་དེ་ཉལ་ག་རྒྱུགས། ཁ་རི་ཁ་ཐུག་ནས་ལི་ཁྲེན་ལབ་ལ་འོང་ངོ་། ལགས། པཱ་ལགས་ཕྱོགས་ཐོན་ཙང་ནང་འདི་སོ་སོའི་ནང་ལ་རྩིས་བྱས་འཛེམ་མ་བྱེད་ལ། འོ་ཡ། ད་ཁྱེད་གཉིས་ཅིག་སྒྲུང་ཅིག་ཤོད་ཤིག་ང་ཉལ་ག་འགྲོ་ཡིན། ཨ་ཁུ་ལགས་ཐུགས་རྗེ་གནང་། ཁྱེད་རང་ཐུགས་སུན་ཞིག་འཛེམ་དེ་འདྲ་བྱེད་མ་རེད། འོ་རེད། ཆུ་འཐུང་ལ། ངས་འདི་ནང་སྦྲང་རྩི་བླུགས་ཡོད། ལགས། ཞའོ་ཁྲེན། དེ་རིང་དངོས་གནས་རང་ལ་ཡག་ཞིག་ཡིན་ད། བཤད་མ་གཏོགས་ང་དོ་དགོང་ག་པར་བསྡད་ཡོད་མེད་ཧ་གོ་མི་འདུག་འཛེམ་དེ་འདྲ་བྱེད་མ་རེད། ལས་རོགས་རེད་པ། དེ་ག་རེ་ཡོད་རེད། ཨ་ལས། ཆུ་ཅིག་འཐུང་དང་། གཅུང་མོ། ག་རེ་ལྟ་གི་ཡོད་ཨ། ཨི་ཁུང་ཆུང་ཆུང་དེ་འདྲས་ནང་ནས་ག་རེ་མཐོང་གི་རེད། དེ་ལས་ཕར་ཕྱིན་རྗེས་སྒོ་བརྡུངས་ནས་ཡང་སྙིང་ག་རེ་བྱེད་ཀྱི་ཡོད་མེད་གསལ་པོ་ཞིག་ལྟོས་དང་། ག་རེ་གསུངས་པ་རེད་ཨ་ཅག་ནི། ང་ག་པར་ལྟ་གི་ཡོད་བསམ་བྱུང་། ང་འོ་མ་སྐྱེལ་མཁན་ཡོང་གི་འདུག་གས་ལྟ་གི་ཡོད། ཨེ་ཙི། ལྟོས་དང་ལྟོས་དང་། སུ་ཡིན་ཅིག་རེད། འོ་མ་སྐྱེལ་མཁན་ཡིན་ན་ཅི། ཨ་ཕ་ལགས་ཞོགས་པ་བདེ་ལེགས། ཨ་ཙི། སྔ་པོ་དེ་འདྲས་ལངས་པས། ཁྱེད་རང་ཅིག་གཟིགས་ག་ཐེངས་མཁན་ཡིན་པས། ཞོགས་ཟས་ཉོ་ག་འགྲོ་ཉེ། རང་སྣུམ་ལྕུག་ཟ་འདོད་འདུག་འབྲས་རྔོན་པ་ཟ་འདོད་འདུག་ལབ་དང་། ང་ག་རེ་ཞུས་ནའི་འགྲིག་པ། འོ་རེད་འདུག་ཟེར་ན་ཨ་ཁུ་ལགས། ངའི་སྐྲ་སྐམ་ཚར་སོང་ན་ངས་ཉལ་བ་བྱེད། དེ་འདྲ་དགོས་ཡ་མི་འདུག་དགོས་ཡ་མི་འདུག་རང་ནང་འདུག་ཤིག་གལ་སྲིད་རང་དེ་འདྲ་ཕྱིན་མེད་ན། ཕྱི་ལོགས་ལ་ཆམ་པ་རྒྱག་དགོས་རེད་ད། ལངས་རྒྱུ་རེད་འདུག་གས། ད་ངོ་ཁྱེད་གཉིས་ཀྱིས་བཤད་ག་འདྲ་བྱུང་སོང་། ལགས། ཁྱེད་སོ་ཨ་ཟེ། ཨ་ཙི། རང་གིས་རང་འགུལ་ཚ་ཚ་ཅིག་ལ། འདི་འདྲ་ཁ་བ་སྐྱིད་པོ་ར་བྱོས་རེད། ཁང་པ་གཅིག་ནང་ཁྱེད་གཉིས་གཅིག་པ་སོང་ཙང་སྐད་ཆ་མང་ཙམ་ཤོད་ད། གཅིག་བྱས་ན་ཕན་ཚུན་རྒྱུས་མངའ་ལོན་བྱས་དགེ་མཚན་ཚང་མ་མཐོང་གི་རེད། རེད་མ་རེད། ད་དུང་རང་གིས་ཐོག་མར་ང་ཨ་ཁུ་ལགས་སུ་འབོད་དུས་དངོས་གནས་མ་ཁོམ་སོ་ར་ཞིག་འདུག་ད་ལྟ་རང་གིས་འདུག་སེ་བོས་ད་ག་རྦད་དེ་གོམས་གཤིས་འཇགས་ཤག་རང་གིས་ཨ་ཁུ་ལགས་ཨ་ཁུ་ལགས་ཟེར་དུས་དངོས་གནས་ཡིད་ཇེ་ཆུང་ཇེ་ཆུང་སྐྱེས་སོ་ར་ཞིག་འདུག་བ། སྙན་པོ་ཞེ་དྲག་འདུག་ཨོ་ཡ། ད་ང་འགྲོ་གི་ཡིན་ད། རང་སྡོད་ཤིག་སྐུ་ཐང་ཉེས། དཀའ་ལས་ཁག་མི་འདུག་ཅིན་ཞང་། ཡང་པཱ་ལགས་ཀྱིས་ལྡེ་མིག་བསྣམས་ཡ་རྙེད་འདུག་གས། ཅིན་ཞང་། དངོས་གནས་བྱས་ན། ཨ་ཙི། རང་སྒོ་ཕྱེ་བྱས་གར་ཕྱིན་ང་། ང་སྐད་བཏང་ཙམ་མ་བྱས་པ་བྱས། མ་རེད། ཨ་ཁུ་ལི་ལགས་ཁོང་ད་ལྟ་ཕྱི་ལ་ཐོན་འགྲོ་སོང་ཙང་ང་ནི་ཁོང་རེད་བསམ་བྱུང་། ཚིག་མ་ཟ་ཨ། ངས་རང་རྙོག་དྲ་ཞེ་དྲག་བཟོས་སོང་། གལ་ཆེ་མ་རེད། རང་ལན་པ་ཡོད་མ་རེད། ཡིན་ནའི་དེ་སྟབས་སྡུག་ཅག་ཞིག་འཁེལ་བ་རེད། ད་འོ་ན་རང་ཅིན་ཞང་ནང་ཕྱིན་རྗེས་འགྲེལ་བཤད་ཞིག་རྒྱབ་ཤོག་གཡུག་ཞོག་ང་གཉིས་ཀྱི་ཕ་མ་གཉིས་ཀྱི་འབྲེལ་བར་བལྟས་ན། ང་ཕལ་ཆེར་ཁོང་ཚོའི་ནང་སླེབས་མ་རེད། ད་ག་འདྲས་བྱེད་འོ་རེད། ལན་པ་ཚང་མ་ང་རང་ཡོད། ང་བློ་ཁ་ཅུང་ཐག་ཆོད་ཙང་བྱས་པ་རེད། དངོས་གནས་ཚིག་མ་ཟ་ཨ། གལ་ཆེ་མ་རེད། གལ་ཆེ་མ་རེད། ངས་རང་གང་བྱེད་མེད། ཅིན་ཞང་ང་གཉིས་ལོ་མང་པོ་གཤིབས་ཙང་སྣང་དག་ཡོང་མ་རེད། ངས་མོ་རང་ལ་གསལ་བཤད་རྒྱབ་ཆོག་གལ་ཆེ་མ་རེད། རང་ལན་པ་ཡོད་མ་རེད་ངོ་།